ལྷན་རྒྱས་ཁམས་བཟང་། རྒྱ་ཁོག་ཟ་སྐབས་རབ་བྱུང་ན་ཟས་རིགས་འདི་དག་ཟ་མི་ཉན་ཞེས་པའི་བདེ་ཐང་དྲན་སྐུལ་གྱི་ལེ་ཚན་ཞིག་བཀོད་སྒྲིག་ཞུས་ཡོད། འདིའི་ནང་དོན་གྱི་ཡོང་ཁུངས་ནི་བོད་ལྗོངས་ཉིན་རེའི་ཚགས་པར་བོད་ཡིག་སྨྱན་སྦྱོར་གྱི་འཕྲིན་ཕྲན་སྤྱི་སྟེགས་ནས་ཡིན། དེའི་ནང་འཁོད་པའི་ཟས་རིགས་དེ་དག་ནི་ཚལ་ཁྲོམ་ནས་རང་དགར་ཉོ་རྒྱུ་ཡོད་པ་ཞིག་དང་། ལྷག་པར་དུ་ང་རང་ཚོ་ཞིང་འབྲོག་མང་ཚོགས་ཀྱིས་ཚལ་ཁྲོམ་ནས་རྒྱུ་ཆ་ཉོས་ཏེ་ཁྱིམ་ཚང་ནང་རྒྱ་ཁོག་བཟོ་སྐབས་ཆེས་དགའ་ཤོས་བྱེད་པའི་ཚལ་རིགས་ཁག་ཅིག་ཀྱང་རེད་འདུག་ཤབ་རིལ། རྒྱ་སྐད་ལ་肉丸། ད་ཆ་ཤབ་རིལ་དེ་ཚགས་ཤ་ངོ་མས་བཟོས་པ་ཧ་ལམ་ཉུང་ཉུང་ཡིན་ཞིང་། སྤྱིར་ཤ་འདྲ་མིན་སྣ་ཚོགས་དང་གར་ཆ་མཉམ་བསྲེས་བྱས་ནས་བཟོ་གི་ཡོད་པས། ཁ་ལ་ཟ་སྐབས་ཞིམ་པོ་མེད་ལ་བདེ་ཐང་ལ་ཡང་གནོད་པ་ཆེན་པོ་ཡོད། གལ་སྲིད་ལྷད་མེད་ཤབ་རིལ་ཡིན་ཚེ་བཟོ་ལས་ཧ་ཅང་ཞིབ་ཚགས་ཤིང་། ཤ་རིལ་གྱི་ཕྱི་ངོས་དམར་མདངས་རྒྱས་ལ་ཁ་ལ་ཟ་སྐབས་བྲོ་བ་ཧ་ཅང་ཞིམ་པོ་ཡོད། ལྷེབ་ཤ། རྒྱ་སྐད་ལ་肥牛། མི་མང་ཆེ་བས་ལྷེབ་ཤ་ལས་སྣོན་བྱས་པ་ཡིན་མིན་ལ་ཐེ་ཚོམ་བྱེད་ཀྱི་ཡོད། དོན་དངོས་ཐོག་ཤ་དེ་རིགས་ནི་མ་རུམ་ཁོག་བཅངས་བྱེད་མཁན་ཚོང་པ་ཁག་ཅིག་གིས་ཤ་འདྲ་མིན་སྣ་ཚོགས་མཉམ་དུ་བསྲེས་ནས་ལྷེ་མོར་གཏུབ་པ་ཞིག་ཡིན་པས། ཤ་དེ་རིགས་སྐྱུག་བྲོ་ལ་མི་དཀའ་བ་ཡོད། ལྷད་མེད་ལྷེབ་ཤར་ཚིལ་མང་ཡང་ཞེ་མེར་མི་ལངས་ཤིང་བྲོ་བ་ཞིམ་པས་ཚང་མས་དགའ་བོ་བྱེད་ཀྱི་ཡོད། སྐྱི་པགས་མཉེན་པའི་རྒྱུ་མ། རྒྱ་སྐད་ལ་脆皮肠། སྐྱི་པགས་མཉེན་པའི་རྒྱུ་མ་དེ་ལས་སྣོན་བྱེད་སྐབས་ཚྭ་ཚད་ལས་བརྒལ་བ་བླུགས་ཀྱི་ཡོད་པས། ཡུན་རིང་ཚྭ་མང་བའི་ཟས་དེ་རིགས་ཟས་ཚེ་མིའི་ལུས་པོར་གནོད་པ་ཧ་ཅང་གི་ཆེན་པོ་ཡོད། ཡ་ཙེའི་ཁྲག། རྒྱ་སྐད་ལ་鸭血། རྒྱ་ཁོག་ཟ་སྐབས་མི་མང་ཆེ་བས་ཡ་ཙེའི་ཁྲག་ཟ་རྒྱུར་དགའ་པོ་བྱེད་ཀྱི་ཡོད། དེ་ནི་ཡ་ཙེའི་ཁྲག་ལ་ཁྲག་གསབ་དུག་སེལ་གྱི་ནུས་པ་ལྡན་ཞིང་བྲོ་བ་ཧ་ཅང་ཞིམ་པོ་ཡོད་པས་རེད། འོན་ཀྱང་ལྷད་མེད་ཀྱི་ཡ་ཙེའི་ཁྲག་བཟོ་བར་མ་གནས་མཐོ་བས། ཁྲོམ་ར་ནས་ཉོས་པའི་ཡ་ཙེའི་ཁྲག་མང་ཆེ་བ་ནི་མིས་ལས་སྣོན་བྱས་ནས་བཟོས་པ་ཤ་སྟག་རེད། ཡ་ཙེའི་ཁྲག་ངོ་མ་དང་རྫུན་མ་དབྱེ་འབྱེད་དཀའ་བས། རྫུན་བཟོ་བྱས་པའི་ཁྲག་དེ་ཁ་བཤག་སྐབས། དེའི་ནང་ཨི་ཁུང་མང་པོ་ཡོད་ལ་འཐེན་སྐབས་ནར་འགྲོ་གི་ཡོད། འོན་ཀྱང་ཁྲག་ངོ་མ་ཡིན་ཚེ་དེ་ལྟར་མིན་པར་ཞིབ་བཤེར་བྱ་སླ་པོ་ཡོད། ཤ་སྐྱུག། རྒྱ་སྐད་ལ蟹肉棒། ཤ་སྐྱུག་ནི་ང་ཚོས་དུས་རྒྱུན་རྒྱ་ཁོག་ཟ་སྐབས་ཟ་མང་ཤོས་ཀྱི་གྲས་ཤིག་ཡིན་པ་དང་། མི་མང་ཆེ་བས་དེ་ནི་སྡིག་སྲིན་གྱི་ཤས་བཟོས་པ་ཞིག་རེད་སྙམ་གྱི་ཡོད། འོན་ཀྱང་དེ་ནི་ལས་སྣོན་བྱས་ནས་བཟོས་པ་ཞིག་ཡིན་ཞིང་། གར་ཆི་དང་ཤ་མེ་ཁོ་ན་མ་གཏོགས་སྡིག་སྲིན་གྱི་ཤ་ཏིལ་འབྲུ་ཙམ་ཡང་མེད་པས། རྒྱུན་ལྡན་འཚོ་བའི་ནང་ཉུང་ཙམ་ཟས་ན་དགའོ།